ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་དེ་རིང་གི་བརྗོད་གཞི་གཉིས་པ་དེ་ནི། རྒྱ་ནག་གཞུང་ནས་བོད་ཀྱི་ཡར་ཀླུང་གཙང་པོའི་ཐོག་ལ་གློག་ཁང་གསར་རྒྱག་བྱས་ཡོད་པ་དང་། གློག་བཏང་འགོ་ཚུགས་ཡོད་པ་དེ་ལ། རྒྱ་གར་དང་བང་ལ་དེ་ཤི་སོགས་ནས་བློ་འཚབ་གནང་གི་ཡོད་པའི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་དེའི་ཆེད་དུ་ཡ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། བསྟན་པ་རྒྱལ་མཚན་ལགས། ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་དང་པོ་དེ་ལ་ཡ། ཁ་སང་ཚེས་པ་23གྱི་ཉིན་ཀ་དེ་ལ་ཡ། རྒྱ་ནག་གཞུང་ནས་ད་བོད་ཀྱི་རྫ་ཆུ་གློག་ཁང་དེ་དངོས་སུ་གསར་རྒྱག་ཟིན་པ་དང་གློག་བཏང་འགོ་ཚུགས་པ་ཡིན་ཟེར་བྱས། གསར་འགྱུར་མར་སྤེལ་སོང་། གསར་འགྱུར་སྤེལ་པ་འདིའི་ནང་ལོགས་ལ་ཡ་ད། ད་རེས་གསར་རྒྱག་བྱས་པའི་རྫ་ཆུ་གློག་ཁང་དེས་བོད་དབུས་ཕྱོགས་ཁུལ་གྱི་ད་གློག་མ་འདང་པའི་དཀའ་ངལ་དེ་ཚོ་སེལ་ཡག་ལ་ཕན་ཐོགས་ཆེན་པོ་ཅིག་སྒྲུབ་རྒྱུ་ཡིན་པ་སོགས། རྒྱ་ནག་གཞུང་ནས་གསལ་བསྒྲགས་གསར་འགྱུར་དེ་ཚོའི་ནང་ལ་བཀོད་གནང་ཤག་ད་ཡིན་པ་ཡིན་ནའི། ཡར་ཀླུང་གཙང་པོ་རྒྱུག་ཡུལ་གྱི་ས་ཆ། ད་དཔེར་ན་རྒྱ་གར་ལ་ཆ་མཚོན་པ་ཡིན་ན་ས་ཆ་མང་པོ་ཅིག་དེ་འབྲེལ་བ་ཆགས་ཀྱི་ཡོད་ཙང་། རྒྱ་གར་སོགས་ནས་བློ་འཚབ་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་གནང་སོང་། དང་པོ་དེ་ལ་རྒྱ་གར་ཕྱོགས་དང་ད་ག་ནང་བཞིན་བང་ལ་དེ་ཤི་སོགས་ནས། བོད་ནང་ལོགས་ཀྱི་ཡར་ཀླུང་གཙང་པོའི་ཐོག་ལ་ཡར་གློག་ཁང་གསར་རྒྱག་བྱས་པ་དེའི་སྐྱོན་ག་རེ་ཡོང་གི་རེད་བསམ། བློ་འཚབ་ཆེ་ཤོས་དེ་ག་རེ་ལ་བྱེད་དགོས་རེད། པ་སངས་ལགས། ད་འདི་འདི་འདྲས་རེད། ད་ལྟ་སྤྱིར་བཏང་གི་ད་ལྟ་ཡར་ཀླུང་གཙང་པོའི་སྒང་ལ་ཆུ་རགས་ཀྱི་ཐོག་ནས་ཆུ་རགས་བརྒྱབ། དང་པོ་ཆུ་རགས་བརྒྱབ། དེ་ནས་གློག་འཐེན་ཡག་གི་ད་དབྱིན་ཇི་གི་ཐོག་ནས་རྒྱ་ནག་ཁོ་རང་གི་རྫ་མུ་ལབ་བསྡད་ཀྱི་འདུག་བོད་སྐད་དུ་ནས་རྫམ་ཟེར་ཡག་དེ་རེད། དེ་ཡིན་དུས་རྫམ་གྱི་ཆུ་རགས་དེ་ཆུ་རགས་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དཔེར་ན། ཆུ་གི་ཆུ་རགས་དེ་རྒྱག་ཚར་བའི་རྗེས་སུ་ལ་ཆུ་གི་ཤོང་ཚད་འདྲ་བོ་དེ་བྱས་པ་ཡིན་ན། ཧ་ལམ་ཀི་ལོ་མི་ཊར་གྲུ་བཞི་མ་157,000ལྷག་ཙམ་ཡིན། དེ་དཔེ་མི་སྲིད་ས་ཆེན་པོ་ཞིག་ལ་ཆུ་གི་ཁེངས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཆུ་རགས་གཅིག་གི་རྩིག་པ་དེ་མི་ཊར་116བྱས་ཏེ་དཔེ་མི་སྲིད་མཐོན་པོ་ཡོད་རེད། དེ་འདྲ་ཡིན་དུས་ཆུ་རགས་དེ་ཧ་ལས་ཀྱི་ཆེན་པོ་ཞིག་ཆགས་ཡོང་དུས་ཆུ་ཕོན་ཆེན་པོ་ཞིག་དེ་ནས་བསགས་འགྲོ་གི་རེད། དེ་འདྲའི་གི་ཆུ་ཕོན་ཆེན་པོ་ཞིག་བསགས་སོང་ན་ཆུ་འགྲོ་ས་གི་གཤམ་གྱི་རྒྱལ་ཁབ་མང་པོ་ཞིག་ལ་ཆུ་མ་ཡོང་བའི་ཆུ་ཉུང་རུ་འགྲོ་ཡ་དཀའ་ངལ་དང་། ཡང་མཚམས་སུ་ཆུ་ལོག་རྒྱུག་ཡ་དཀའ་ངལ་མང་པོ་ཞིག་འཕྲད་ཡོད་གི་རེད། དཔེར་ན། ད་ལྟ་ཡར་ཀླུང་གཙང་པོ་དེ་བོད་ཀྱི་ས་ཆ་ཡོངས་ཕལ་མོ་ད་ལྟ་ལྷོ་ཀོང་པོ་གི་ས་ཆ་ཕལ་མོ་ཆེ་ལ་འགྲོ་རྗེས་ཨ་ནི་རིམ་པས་རྒྱ་གར་ནང་ལ་ཚུར་འཛུལ་ཡོང་བའི་སྐབས་སུ་ལ། ཨ་རུ་ན་ཅལ་ལྟ་བུ་ཡིན་ན་མི་འབོར་ས་ཡ་1དང་། ཨ་སམ་ལྟ་བུ་ཡིན་ན་མི་འབོར་ས་ཡ་30། ཨ་ནི་བང་ལ་དེ་ཤི་ལྟ་བུ་ཡིན་ན་མི་འབོར་ས་ཡ་150། དེ་འདྲའི་ཁྱོན་བསྡོམས་པའི་མི་འབོར་ས་ཡ་200མ་ཟིན་ཙམ་གྱིས་ཐད་ཀར་དུ་རྒྱུ་གང་རུང་གི་ཐོག་ནས་ཡར་ཀླུང་གཙང་པོའི་གི་ཆུ་བོ་འདི་ལ་བརྟེན་ནས་འཚོ་བ་སྐྱེལ་བསྡད་ཀྱི་ཡིན་ཙང་། ཁོང་ཚོའི་ཚང་མས་ཀྱི་ད་ལྟ་སྐྱེལ་བསྡད་པའི་འཚོ་བ་དེ་ལ་དཀའ་ངལ་ཞིག་དང་འཚོ་ཐབས་དེ་ལ་དཀའ་ངལ་ཞིག་དང་ཉེན་ཁ་ཞིག་སྤྲད་ཡོང་གི་རེད། དེ་ཡིན་དུས་དཔེ་མི་སྲིད་དཀའ་ངལ་ཆེན་པོ་ཆགས་རེད། ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ཡང་ས་ཆ་འདི་ལ་གནས་འདི་ཚོ་ལ་གནས་པའི་གི་མི་མང་དེ་ཚོ་གིས་ཡར་ཀླུང་གཙང་པོའི་གི་ཆུ་བོ་དེ་ལ་བརྟེན་ནས་འཚོ་ཐབས་བྱེད་བསྡད་པ་རེད། རིག་གཞུང་དང་གོམས་སྲོལ་དང་དཔལ་འབྱོར་གང་ཅིའི་ཐོག་དེ་ལ་ཐུག་བསྡད་རེད། ཡང་ད་ལྟའི་ཆ་ལ་ཡིན་ན་ཡང་རིམ་པས་མི་འབོར་འཕེལ་ཡོང་བའི་སྐབས་སུ་ལ་ཆུ་བོ་འདིར་བརྟེན་ཡག་གི་དགོས་པ་དེ་ཆེར་ཕྱིན་པ་རེད། ཞིང་ཁ་བཏབ་ཡག་ཡིན་ན་ཡང་རེད། འཐུང་ཆུ་བྱེད་ཡག་ཡིན་ན་ཡང་རེད། བཟོ་གྲྭ་རྒྱག་ཡག་ཡིན་ན་ཡང་རེད། ཉ་ཟིན་ནས་འཚོ་བ་སྐྱེལ་ཡག་ཡིན་ན་རེད། གང་ཅི་ཚང་མ་ཆུ་བོ་འདིར་བརྟེན་བསྡད་དགོས་ཡག་གི་དེ་འདྲའི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། ཡང་མ་འོངས་པ་ཡིན་ན་ཡང་གནམ་གཤིས་འགྱུར་ལྡོག་དབང་གིས་ནི་ཆུ་བོ་ཆུ་ཚད་ཁ་ཤས་ཆེ་རུ་འགྲོ་ཡག་དང་ཁ་ཤས་ཆུ་ཉུང་རུ་འགྲོ་ཡག་བྱས་ཏེ་ཆུ་དེར་ཉེན་ཁ་ཆེ་རུ་ཐོན་ཡོད་དུས། ད་ལྟ་དེ་གར་ཆུ་རགས་རྒྱག་པ་ཡིན་ན་དེ་ལས་ཉེན་ཁ་ཆེ་རུ་འགྲོ་ཡག་གི་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་དེ། དཔེར་ན་ད་དེ་རེད། ད་ལྟ་ཆུ་རགས་འདི་ལྟ་བུ་ཆུ་རགས་ཆེན་པོ་ཞིག་རྒྱག་སོང་བ་ཡིན་ན་ག་རེ་དཀའ་ངལ་འཕྲད་ཀྱི་རེད་ལབ་ན། དབྱར་ཁ་ཆུ་འབེལ་བའི་སྐབས་སུ་ལ། ཆར་པ་བརྒྱབ་ཆུ་འབེལ་པོ་ཆགས། གཤམ་དུ་ག་ས་གང་ཡིན་ལ་ཆུ་འབེལ་བའི་སྐབས་སུ་ལ། ཆུ་རགས་དེ་ནང་ལ་ཆུ་མང་པོ་ཞིག་ཆགས་ཡོང་དུས་ཆུ་རགས་དེ་ནང་ལ་ཆུ་མང་བླུགས་ཡོང་གི་རེད་མ། ཆུ་མང་བཏང་ཡོང་བའི་སྐབས་སུ་ལ། གཤམ་ལ་དང་པོ་ནས་ཨ་ལས་ཆུ་ལོག་རྒྱུག་ཡག་གི་ཉེན་ཁ་ཡོད་པའི་སྒང་ལ། སྔོན་ནས་ཆར་པ་བརྒྱབ་ཆུ་འབེལ་བའི་སྐབས་སུ་ལ། ཡང་བསྐྱར་དེ་ནས་ཆུ་རགས་དེ་ནས་ཆུ་མང་པོ་ཞིག་བླུགས་ཡོང་དུས་ཆུ་རགས་བརྒྱབ་ཆུ་ལོག་རྒྱུག་ཡག་གི་ཉེན་ཁ་ཆེ་རུ་འགྲོ་ཡ། འོ་དེ་འདྲའི་དཀའ་ངལ་འཕྲད་ཀྱི་རེད། ལགས་སོ། ཡང་དགུན་ཁ་ཆུ་མེད་པའི་སྐབས་སུ་ལ་ཆུ་དཔེ་མི་སྲིད་དཀོན་པོ་ཡིན་པའི་སྐབས་སུ་ལ་ཡང་། ཆུ་རགས་དེ་ལ་ཆུ་དཀོན་པོ་ཡིན་དུས་ཆུ་བཀག་ཡ་མང་རུ་འགྲོ་ཡོད་དུས་གཤམ་ལ་ཆུ་སྔོན་ལས་ཉུང་བའི་སྒང་ལ་མུ་གེའི་སྒང་ལ་ད་ཟླ་ལྷག་ཟེར་ཡ་དེ་ཆུ་ཉུང་བའི་སྒང་ལ་ཉུང་མང་ཉུང་རུ་འགྲོ་གི་རེད། ཡང་ཆུ་རགས་འདི་འདྲ་ཞིག་རྒྱག་པའི་སྐབས་སུ་དཔེར་ན་2000དང་2001ལོ་ལ་ད་རྒྱ་གར་གྱི་ས་ཏི་ལེ་ང་ཚོ་བོད་པ་ཡིན་ན་གླང་ཆེན་ཁ་འབབ་དང་ཨ་ནི་ད་ལྟ་ཡར་ཀླུང་གཙང་པོ་གཉིས་ཀ་ནས་ཆུ་ལོག་ཧབ་ཧབ་ཏུ་ཆུ་ལོག་བྱུང་ནས་རྒྱ་གར་ནང་དཀའ་ངལ་མང་པོ་འཕྲད་པ་རེད། དེ་ལྟ་བུའི་དཀའ་ངལ་ཡོང་གི་རེད་བསམ་པའི་ཉེན་ཁ་ཞིག་ཡོད་ཚོར་གི་ཡོད་རེད། ལགས་སོ། ཡང་ད་ལྟ་རྫ་ཆུ་ནང་ལ་རྒྱ་ནག་གི་ཆུ་བོ་ཆུ་རགས་མང་པོ་ཞིག་རྒྱག་ཡོང་དུས་རྫ་ཆུ་འགྲོ་ས་གི་གཤམ་གྱི་རྒྱལ་ཁབ་མང་པོ་ཞིག་ལ་ཆུ་བོ་ཉུང་རུ་འགྲོ་ཡག་དང་ཧབ་ཐོབ་ཏུ་ཆུ་ལོག་རྒྱུག་ཡག་གི་གནས་ཚུལ་མང་པོ་ཞིག་ཡོང་དུས་དེ་ལྟ་བུའི་གནས་ཚུལ་ཞིག་རྒྱ་གར་ནང་ལ་ཡོང་གི་རེད། བང་ལ་དེ་ཤི་ནང་ལ་ཡོང་གི་རེད་བསམ་པའི་གི་ དངངས་སྐྲག་ཞིག་ཉེན་ཁ་ཞིག་ཐུག་དེ་དེ་བཞིན་ནས་ཏག་ཏག་དེ་ནི་ད་ལྟ་དངངས་སྐྲག་ཆེན་པོ་ཡོང་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། དང་པོ་ཡར་ཀླུང་གཙང་པོའི་ཐོག་གི་ཆུ་རགས་བརྒྱབ་ཡག་གི་རྒྱ་ནག་གཞུང་གི་འཆར་གཞི་གསལ་བསྒྲགས་དེ་ཚོ་དང་ལས་གྲྭ་འགོ་འཛུགས་བྱས་པའི་སྐབས་ནས་བཟུང་བྱས་ད་རྒྱ་གར་གཞུང་ནས་དེའི་ཐོག་ལ་བློ་འཚབ་ཡོད་པའི་གི་ད་རྣམ་འགྱུར་དང་བསམ་འཆར་བརྗེ་རེས་དེ་འདྲ་མང་པོ་གནང་སོང་། དེ་ལས་མཐའ་གཅིག་ཏུ་བཀག་འགོག་བྱེད་མ་ཐུབ་ཅིག་ཆགས་སོང་། བྱས་ཙང་འདི་རྒྱུ་རྐྱེན་ག་རེ་ཡིན་ན། ཨ་ནི་དཔེར་ན་ད་དེང་སང་རྒྱ་ནག་འདི་དཔལ་འབྱོར་ཐོག་ནས་ཞེ་དྲག་གི་སྟོབས་ཤུགས་ཆེན་པོ་ཅིག་ཡིན་ཙང་དཔལ་འབྱོར་གྱི་སྟོབས་ཤུགས་དེ་ཚོའི་གི་རྐྱེན་པས་གནོན་ཤུགས་བྱུང་བ་དེ་འདྲ་ཅིག་ན་རྒྱ་གར་ནས་མཐའ་གཅིག་ཏུ་བཀག་མ་ཐུབ་ཡ་དེ་ག་རེ་ཆགས་པ་རེད་དགོངས་གནང་འདུག་ད་དེ་རེད། རྒྱ་གར་གྱིས་བཀག་མ་ཐུབ་པའི་གནས་ཚུལ་དེ་རྒྱ་གར་གྱི་ཆུ་རགས་དེ་གི་གནས་དེ་ཆ་ཚང་ཞིག་ཤེས་ཀྱི་ཡོད་མ་རེད། གཅིག་ནས། གཉིས་ནས་རྒྱ་གར་དང་རྒྱ་ནག་བར་ལ་ཆུ་གི་ཐོག་ནས་གྲོས་ཆོད་གང་ཡང་བཞག་ཡོད་མ་རེད། སྤྱིར་བཏང་རྒྱ་ནག་གིས་རྒྱལ་ཁབ་སུ་གང་གི་མཉམ་དུ་ལ་ཆུ་གི་ག་འདྲས་བེད་སྤྱོད་བཏང་གི་ཡིན་མེད་ཀྱི་ཐོག་ལ་གྲོས་ཆོད་ཕྱིན་རྩ་བ་ཉིད་ནས་བཞག་རོགས་བྱེད་ཀྱི་ཡོད་མ་རེད། དེ་ཡིན་པའི་སྐབས་སུ་ལ་རྒྱ་གར་ལ་མཐའ་གཅིག་ཏུ་བཀག་ཡག་གི་དབང་ཚད་དེ་ཡོད་མ་རེད། ཁྲིམས་དང་སྒྲིག་གཞི་གང་ཐོག་ནས་ཁོང་ཚོར་དབང་ཚད་དེ་ཡོད་མ་རེད། གལ་སྲིད་གྲོས་ཆོད་འདྲ་བོ་བཞག་ཡོད་པ་ཡིན་ན་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཀག་ཆོག་གི་ཡོད་རེད་བ། དེ་བཀག་ཡག་གི་ཐོབ་ཐང་ཞིག་རེད། རྒྱ་གར་ལ་དེའི་ཐོབ་ཐང་དེ་གང་ཡང་མེད་ཡིན་ད་རྒྱ་ནག་མཉམ་དུ་སྐད་དཔོན་པོ་མཐོན་པོ་གཉིས་ཐུག་པའི་སྐབས་སུ་སྐད་ཆ་བཤད་ཡག་འདྲ་བོ་དང་ཕན་ཚུན་དཔོན་པོ་གཉིས་ཀྱི་བར་དུ་ཁ་ནས་ཁས་ལེན་བྱས་པ་ཙམ་མ་གཏོགས་པའི་དོན་དངོས་སུ་ཡིག་ཐོག་ལ་ཁྲིམས་དང་ལྡན་པའི་ཡིག་ཐོག་ལ་ཁས་ལེན་ཞིག་མེད་ཡིན་ཙང་བཀག་མ་ཐུབ་རྒྱུ་མཚན་གཅིག་ཐུག་དེ། གཉིས་ནས་རྒྱ་ནག་གིས་ཆུ་རགས་ག་འདྲས་ཤིག་བརྒྱབ་པ་ཡིན་ན། དེ་གི་གནས་ཚུལ་དེ་ཆ་ཚང་ཞིག་ཏུ་ཁ་གསལ་བོ་ཤོད་ལུགས་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། རྒྱ་ནག་གིས་ཆུ་རགས་བརྒྱབ་པའི་སྐབས་སུ་ཆུ་རགས་ཀྱི་ཊེག་ནི་ཀལ་ད་ཆུ་རགས་ག་འདྲས་ཡིན་མེད་དེ་བེད་སྤྱོད་ག་རེ་བཏང་མེད་ག་རེ་ག་རེ་བྱེད་ཀྱི་ཡིན་མེད་ཀྱི་གནས་ཚུལ་མང་པོ་ཞིག་རྩ་བ་ནས་ཤོད་ལུགས་བཏང་ཆོག་གི་མ་རེད། དེ་རྒྱལ་ཁབ་ཀྱི་གསང་བ་འདྲ་བོ་བརྩི་གི་ཡོད་རེད། ཉེན་ཁ་ཆེན་པོ་དཔེ་བརྩི་གི་ཡོད། དེ་ཡིན་དུས་རྒྱ་གར་དང་རྒྱ་གར་གྱི་ཉམས་ཞིབ་པ་དང་གསང་བའི་ལས་ཁུངས་ག་འདྲས་ཡིན་ན་ཁོང་ཚོ་ཚང་མས་ཀྱིས་ཉམས་ཞིབ་བྱས་ཏེ་རྒྱ་ནག་གི་སྐབས་དེ་དུས་ལ་དགོས་མཁོ་ལྟར་ནས་གནས་ཚུལ་ཕྲན་བུ་ཕྲན་བུ་སྤྲད་བསྡད་པ་དེ་ལ་ཐལ་བ་རྒྱག་བསྡད་ཡ་མ་གཏོགས་པའི་རང་ངོས་ནས་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ཆུ་རགས་དེ་ག་འདྲས་བྱས་ན་བསམ་པའི་མཐའ་གཅིག་ཏུ་ཤེས་ཀྱི་མེད་པ་དེ་ནི་རྒྱ་ནག་མཉམ་དུ་གྲོས་ཆོད་མེད་པའི་དབང་གིས་ད་ལྟ་བཀག་མ་ཐུབ་པ་དེ་རེད་ཞུ་ཡ་ཡིན། ལགས་སོ། ད་ནང་བཞིན་ཞིབ་འཇུག་མང་པོ་ཅིག་གིས་ད་རྒྱ་ནག་གཞུང་ནས་ད་ད་ལྟ་ནས་དེའི་ཐོག་ལ་ཡ་ཞིབ་འཇུག་གནང་ཡ་འགོ་བཙུགས་ཀྱི་ཡིན་གསུང་གི་ཡོད་པ་དེ་ཚོ་ཕྱི་དྲགས་པ་ཅིག་ཡིན་པ་ལ་ཡ་ངོས་འཛིན་བྱེད་ནས་འདུག་ཡིན་ནའི་རྒྱ་ནག་གཞུང་ནས་ད་བོད་ནང་ལོགས་ལ་ཡ་ཆུ་མཛོད་ཀྱི་གློག་ཤུགས་གློག་ཁང་དེ་འདྲའི་རྒྱབ་དགོས་ཡ་དེ་དགོས་པ་རྒྱུ་མཚན་གང་ཞིག་ལ་བརྟེན་བྱས་རྒྱབ་ཡོད་ཀྱི་རེད་པ། ད་དགོས་པ་རྒྱུ་མཚན་ཅིག་གཟིགས་ཡོད་ཀྱི་རེད་པ། རྒྱ་ནག་ཕྱོགས་ནས་དེ་བོད་ནང་ལོགས་ལ་ཡ་ད་ཆུའི་ཐོན་ཁུངས་ཤུགས་ཆེན་པོ་ཅིག་ཡོད་ཙང་དེའི་དགེ་མཚན་དེ་འདྲ་ད་ད་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། རྒྱུ་མཚན་དེ་འདྲར་བརྟེན་བྱས་ད་རྒྱ་ནག་གཞུང་ནས་དགོས་པ་ཆེན་པོ་ཅིག་གཟིགས་ཡོད་པ་ལ་ཁྱེད་རང་གིས་ངོས་འཛིན་གནང་གི་ཡོད་པས། རེད། ཏན་ཏན་རེད། ད་དགོས་པ་ཆེན་པོ་ཞེ་དྲག་རེད། དཔེར་ན་རྒྱ་ནག་ད་དེ་འདྲས་རེད། རྒྱ་ནག་ནང་ལ་ཆུ་རགས་ཆེན་པོ་22000་ལྷག་ཙམ་ཡོད་ཟེར་བཤད་ཀྱི་ཡོད་རེད། ད་དེ་འཛམ་གླིང་གི་ཆུ་རགས་ཚང་མ་ཡར་བསྡོམས་པ་བཞག་པ་ཡིན་ན། ཧ་ལམ་ཕྱེད་ཀ་ལྷག་ཙམ་རྒྱ་ནག་ནང་ཡོད་བསྡད་པ་རེད། དེ་ཡིན་དུས་རྒྱ་ནག་ནང་ལ་ཆུ་རགས་རྒྱག་ཅེས་ཆུ་ལུད་འཐེན་ཡ་དེ་ཧ་ལས་པ་ཤུགས་ཆེན་པོ་རེད། སྤྱིར་བཏང་རྒྱ་ནག་1950་ནས་བཟུང་སྟེ་རྒྱ་ནག་གིས་ཆུ་ལ་ཆུ་རགས་རྒྱག་ཡག་ཐོག་ནས་དཔེ་མི་སྲིད་མཁས་པ་ཆགས་བསྡད་རེད། ཤུགས་ཆེན་པོ་བྱེད་བསྡད་པ་ཞིག་རེད། ཡིན་ན་ཡང་། ཆུ་རགས་རྒྱག་རྒྱུ་རླུང་འཐེན་ཡ་དེ་མང་ཆེ་བ་དེ། རྒྱ་ནག་གི་ནུབ་དང་ལྷོ་ནུབ་ཀྱི་ཞིང་ཆེན་ཁག་ནས་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ནག་གི་ད་ལྟ་དཔལ་འབྱོར་འཕེལ་རྒྱས་ཆེ་བའི་གི་ཤར་ཕྱོགས་ཀྱི་ཞིང་ཆེན་མང་པོ་ཞིག་ལ་ཆུ་རྒྱུག་ཆུ་མང་པོ་མེད་ཡིན་ཙང་གློག་མང་ཆེ་བ་དེ་རྡོ་སོལ་བེད་སྤྱོད་བཏང་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་རྡོ་སོལ་ཤུགས་ཆེན་པོ་ཞིག་བེད་སྤྱོད་བཏང་ཡོང་བའི་དབང་གིས་རྒྱ་ནག་ནང་ལ་མཁའ་རླུང་འབག་བཙོག་ཤོར་ནས་བར་སྣང་ལ་དུད་སྤྲིན་འཁྲིགས་བྱས་ནས་མི་གི་གློག་དབུགས་བཏང་མ་ཐུབ་པ་དང་ད་པེ་ཅིང་དང་རྒྱ་ནག་གྲོང་ཁྱེར་མང་ཆེ་བ་ཞིག་ལ་བར་སྣང་གི་དཔེ་བཙོག་ཆགས་བསྡད་ཡ་དེ་དཀའ་ངལ་དེ་རྒྱ་ནག་ནང་ལ་རྡོ་སོལ་ཤུགས་ཆེན་པོ་བེད་སྤྱོད་བཏང་བ་དེར་བརྟེན་ནས་བྱུང་གི་ཡོད་རེད། དེ་ཡིན་ཙང་ད་རྒྱ་ནག་གཞུང་གིས་རྡོ་སོལ་བེད་སྤྱོད་བཏང་ཡ་འདི་མཐའ་གཅིག་ཏུ་ཉུང་རུ་བཏང་གི་ཡིན་ཟེར་རིམ་པས་བཏང་གི་ཡིན་ཟེར་ཡིན་དུས་ད་དེ་གི་ཚབ་དེ་ག་རེ་བྱེད་དགོས་རེད། ཆུ་རགས་བརྒྱབ་ཀྱི་ཆུ་ལུད་འཐེན་ཡ་དེ་ཡིན་ཟེར་ནས་ཁོ་རང་ཚོ་གིས་ཤུགས་ཆེན་པོ་བཤད་གི། དེ་ཡིན་དུས་ད་རྒྱ་ནག་གཞུང་གིས་རྡོ་སོལ་བེད་སྤྱོད་བཏང་ཉུང་རུ་བཏང་ཆུ་ལུད་མང་རུ་བཏང་ཡ་དེ་ཁོ་རང་ཚོ་གིས་གཅིག་ནས་ཁོར་ཡུག་གི་ལ་ཞབས་ཕྱི་སྒྲུབ་ཡ་ཟེར་གི་རེད། གཉིས་ནས་རྒྱ་ནག་ནང་ལ་བར་སྣང་འབག་བཙོག་དེ་ཉུང་རུ་བཏང་ཡ་གི་འཆར་གཞི་ཆགས་ཏེ། དེ་ཡིན་དུས་ཞི་ཅིན་ཕིང་གིས་དཔོན་པོ་དབང་འཛིན་བྱས་པ་ནས་བཟུང་སྟེ་སྔས་མ་ཧུའུ་ཅིན་ཐའོ་ཡིན་པའི་སྐབས་སུ་ལ་རྙོག་དྲ་ཅན་གྱི་ཆུ་རགས་བཀག་བཞག་རྒྱུ་མང་པོ་ཞིག་སླར་གསོ་བྱས་ནས་ཤུགས་ཆེན་པོ་གང་མགྱོགས་མགྱོགས་ཀྱིས་དེ་ཚོ་བེད་སྤྱོད་བཏང་དགོས་ཡག་དང་བསྐྱར་གསོ་བྱེད་དགོས་ཡག་གི་ལས་འགུལ་ཞིག་སྤེལ་བསྡད་ཡོད། དེ་ཡིན་དུས་རྒྱ་ནག་ནང་ད་འདི་འདྲའི་རིགས་དེ་ཤུགས་ཆེན་པོ་ཆེར་ཆེར་ཆེར་འགྲོ་ཡ་མ་གཏོགས་པས་ད་བཀག་ཡ་ཟེར་ཡ་དང་ཉུང་རུ་བཏང་ཡ་ཟེར་ཡ་རྩ་བ་ཉིད་ནས་ཡོང་གི་མ་རེད། ལགས་སོ། རྒྱ་ནག་གཞུང་ནས་འགྲེལ་བཤད་གནང་ཡ་བྱས་པ་ཡིན་ན། ད་ཡར་ཀླུང་གཙང་པོའི་ཐོག་ལ་དཔེར་ན་ཆ་བཞག་པ་ཡིན་ན། ཆུ་ཤུགས་ཀྱི་གློག་ཁང་འདི་ཚོ་བརྒྱབ་པའི་སྐབས་སུ་ཡ་ཆུ་རྒྱུན་ཁུལ་གྱི་རྒྱལ་ཁབ་ཚོ་ལ་ཡ་ད་དཀའ་ངལ་འཕྲད་ཀྱི་མེད་ཟེར་ཡ། ད་ཡར་ཀླུང་གཙང་པོའི་ཆུ་ཤུགས་འདི་ཚོ་ཆུང་དུ་འགྲོ་གི་མེད་ཟེར་བྱས་འགྲེལ་བཤད་མང་པོ་ཅིག་རྒྱག་གི་ཡོད་རེད། ཡིན་ནའི་ད་ལྟ་ད་རྒྱ་ནག་ནང་ལོགས་དང་ད་ག་ནང་བཞིན་བོད་ནང་ལོགས་ལ་ཡ་ཆུ་ཤུགས་གློག་ཁང་བརྒྱབ་པའི་སྐབས་སུ་ཡ་ད་གནོད་འཚེ་ཆེན་པོ་ཅིག་ད་ཡོང་གི་ཡོད་པ་མ་ཚད་པའི་ཁོར་ཡུག་ཐོག་ལ་གནོད་འཚེ་གཞན་ད་དཔེར་ན་ཆུ་རགས་བརྒྱབ་པའི་སྐབས་སུ་ཡ་ཆུ་མང་པོ་ཅིག་འདུག་སེ་བཀག་བཞག་གི་ཡོད་དུས་ཙམ་པ། དེ་ཁུལ་གྱི་ས་ཆ་དེ་ཚོ་ས་སོབ་སོབ་ཆགས་ཡ་ད་དེ་འདྲས་རྐྱེན་པས་རང་བྱུང་གི་གནོད་འཚེ་འདྲ་མི་འདྲ་དེ་འདྲས་མང་པོ་ཅིག་ཡོང་གི་རེད་ཟེར་བ། ག་རེ་ག་རེ་གཙོ་བོ་ཡོང་གི་རེད། ད་ཆུ་རགས་རྒྱག་ཡ་དེ་ཁོར་ཡུག་ཐོག་ནས་བཤད་ན་ཧ་ལས་ཀྱི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཀྱི། དཔེ་མི་སྲིད་ཤུགས་རྐྱེན་ཆེན་པོ་རེད། ད་དེ་ཡང་ཆུ་རགས་ཆུང་ཆུང་མ་ཡིན་པ། ཆུ་རགས་ད་ལྟ་རྫམ་གྱི་ཆུ་རགས་ལྟ་བུ་ནི་ཆུ་རགས་ཆུང་ཆུང་མ་རེད། ཆུ་རགས་ཆེན་པོ་ཆགས་བསྡད་ཀྱི་རེད། དེ་ཡིན་དུས་ཆུ་རགས་ཤིག་བརྒྱབ་པ་ཡིན་ན་སྔར་མེད་པའི་གི་ས་ཁུལ་ཞིག་ལ་ཆུ་ཆེན་པོ་ཆུ་ཕོན་ཆེན་པོ་ཞིག་བཀག་ཡོང་གི་ཡོད། དེ་བཀག་ཡོང་བའི་སྐབས་སུ་ལ། དེའི་གཡས་གཡོན་གྱི་ཤིང་ནགས་དང་རི་དང་མང་པོ་ཞིག་ལ་རིམ་པས་ཆུ་གིས་ཁྱབ་བྱས་ཆུ་ཀུན་ཐིམ་འགྲོ་གི་ཡོད། དེ་ཡིན་དུས་ཤིང་སྣ་མང་པོ་ཞིག་འདུག་ད་ང་ཚོའི་གི་སྨན་རྩྭ་དང་རྩི་ཤིང་རྩ་ཆེན་པོ་མང་པོ་ཞིག་ཆུ་ནང་ཆུ་ཀུན་ཐིམ་འགྲོ་གི། གཅིག་ནས། གཉིས་ནས་ཆུ་རགས་དེ་གི་གཤམ་ལ་ཡོད་པའི་གི་ཆུ་དེ་རིམ་པས་ཆུང་དུ་འགྲོ་ཡིན་དུས་གཤམ་ལ་ད་ཉ་དང་ཆུ་ལ་གནས་པའི་གི་ཉ་ལ་སོགས་པའི་སེམས་ཅན་མང་པོ་ཞིག་གི་འཚོ་ཐབས་ལ་ཡང་སྐྱོན་ཆེ་ཡོང་གི། དེ་ཡིན་དུས་ཤུགས་རྐྱེན་ནི་དེ་རེད། གཉིས་ནས་ད་ལྟ་དེ་ཆགས་ཀྱི་ཡོད་རེད། རྩ་ཆེ་བའི་ས་ད་དང་ཡར་ཀླུང་གཙང་པོའི་གི་ཆུ་རྒྱུན་དེ་དཔེ་མི་སྲིད་ཀྱི་ཤིང་ནགས་འཛོམས་པོ་དང་ཕུན་སུམ་ཚོགས་པོ་ཡིན་ཟེར་ནས་བཤད་ཀྱི་ཡོད། དེ་ཡིན་དུས་དེ་ལ་དོ་ཕོག་ཅིག་ཐེབས་ཡ་དང་། ཡང་ཞར་དུ་བྱིའུ་མང་པོ་ཞིག་གིས་ཡར་ཀླུང་གཙང་པོའི་ཆུ་རྒྱུན་ལ་གནས་བསྡད་པ་དེ་ཚོ་གི་དབྱར་དགུན་སྟོན་དཔྱིད་ཀྱི་འགྲོ་སྟངས་ཤེས་ར་བ། དུས་དང་དུས་བསྟུན་ནས་འགྲོ་སྟངས་དེ་ལ་དོ་ཕོག་ཐེབས་ཡ་དེ་འདྲའི་དཀའ་ངལ་ཆེ་གི། ད་དཀའ་ངལ་ཆེ་ཤོས་གཅིག་དེ་ག་པར་ཐུག་བསྡད་ཡོད་ན། ཆུ་རགས་ཆེན་པོ་འདི་འདྲ་ཞིག་བརྒྱབ་པ་ཡིན་ན་ས་ཡོམ་རྒྱུག་གི་རེད་ཟེར་ནས་ཚན་རིག་པ་ཚོ་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། དམིགས་བསལ་ཆུ་རགས་དེ་ཆུ་རགས་ཆེན་པོ་ཡིན་པ་དང་ཆུ་རགས་ཀྱི་རྩིག་པ་གི་མཐོ་དམན་དེ་མི་ཊར་100་སྒང་ལ་ཡོད་པ་ཡིན་ན། ནི་གཡས་གཡོན་ལ་ས་ཡོམ་རྒྱུག་ཡག་གི་ཉེན་ཁ་ཆེ་རེད། ཆེན་དཔེ་མི་སྲིད་ཆེན་པོ་ཡོད། དེ་རེད་བཤད་ཀྱི། དེ་ཡིན་དུས་ད་ལྟ་རྫམ་གྱི་ཆུ་རགས་དེ་གི་རྩིག་པ་གི་མཐོ་དམན་དེ་བྱས་པ་ཡིན་ན་མི་ཊར་116་རེད། དེ་ཡིན་དུས་100་སྒང་ལ་ཡིན་དུས་ད་དེའི་གཡས་གཡོན་ལ་ས་ཡོམ་རྒྱུག་ཡག་གི་ཉེན་ཁ་ཧ་ལས་ཡག་ཆེན་པོ་ཆགས་རེད། དཔེར་ན་ད་ལྟ་དེ་རེད། རྒྱ་ནག་ནང་ལ་རྒྱ་ནག་གི་སི་ཁྲོན་ཞིང་ཆེན་ནང་ལ་2008་ལ་ས་ཡོམ་ཆེན་པོ་བརྒྱུད་ནས་མི་སྟོང་ཕྲག་ཁྲི་8་ལྷག་ཙམ་གྱི་ཚེ་སྲོག་ཤོར་བ་རེད། ད་ག་ནང་བཞིན་གྱི་2013་ནང་ལ་གཡག་རྔ་ལ་ས་ཡོམ་བརྒྱུད་པ་རེད། དེ་གཉིས་ཀ་རྒྱ་ནག་གི་ཛི་པིན་པུ་ཆུ་རགས་ཟེར་ཡ་ཆེན་པོ་ཞིག་བརྒྱབ་པའི་དབང་གིས་བྱུང་བ་རེད་ཟེར་ནས་རྒྱ་ནག་ནང་གི་ཚན་རིག་པ་ཚོ་གིས་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། དེ་ཡིན་དུས་དེ་དང་དེ་ལྟ་བུའི་ཆུ་རགས་དེ་འདྲའི་གི་ས་ཡོམ་མང་པོ་ཡོང་གི་རེད། ཉམས་ཞིབ་པ་ཚོས་བཤད་ཡར་བྱས་ན། ད་ལྟའི་བར་དུ་ཆུ་རགས་བརྒྱབ་པའི་དབང་གིས་ས་ཡོམ་བྱུང་རྒྱུ་དེ་ར་སྤྲོད་ཐུབ་པ་ལ་100་ལྷག་ཙམ་བྱུང་འདུག་དེ་ཡིན་དུས་ད་ལྟ་རྫམ་གྱི་ཆུ་རགས་ཆེན་པོ་དེ་འདྲ་ཞིག་བརྒྱབ་པ་ཡིན་ན་རྫམ་གྱི་གཡས་གཡོན་ལ་གནས་པའི་བོད་མི་ཚོ་ལ་ས་ཡོམ་བརྒྱུད་ནས་ས་ཡོམ་གྱི་ཉེན་ཁ་སྤྲད་ཡ་དང་གཅིག་གཉིས་ནས་ས་ཡོམ་བརྒྱབ་པའི་དབང་གིས་ཆུ་རགས་དེ་དོ་བྱས་དོ་བ་ཡིན་ན་གཤམ་ལ་ཆུ་ཆེན་པོ་ཞེ་པོ་ཅིག་ཆུ་ལོག་ཆེན་པོ་ཞིག་རྒྱུག་ཡག་གི་ཉེན་ཁ་ཡོད་པ། འོ་དེ་འདྲས་ཀྱི་ཁོར་ཡུག་གི་ཐོག་ནས་ད་དཔེ་མི་སྲིད་ཉེན་ཁ་ཆེན་པོ་ཆགས་བསྡད་འདུག་ཞུ་ཡིན། ལགས་སོ། ད་ག་ནང་བཞིན་དབྱེ་ཞིབ་པ་མང་པོ་ཅིག་གིས་ད་བོད་དབུས་ཕྱོགས་ཁུལ་ད་བོད་རང་སྐྱོང་ལྗོངས་ལབ་བསྡད་ཡོད་ར། དེང་སང་རྒྱ་ནག་གཞུང་གིས་ཆ་བཞག་པ་ཡིན་ན་བཟོ་ལས་ཀྱི་ལས་གྲྭ་དེ་འདྲས་མང་པོ་ཤུགས་ཆེན་པོ་མེད་ཙང་གློག་འདི་ག་ཚོད་ཕོན་ཆེན་པོ་དགོས་ཡག་གི་ཡོད་མ་རེད་ཟེར་ཡ་དང་། ད་ག་ནང་བཞིན་བོད་ནང་ལོགས་ལ་ཡ་ཆུ་ཤུགས་ཀྱི་གློག་ཁང་མ་ཡིན་པའི་གི་ཐོན་ཁུངས་གཞན་གྱི་ཐོག་ནས་གློག་བཏང་ཡག་གི་ཆ་རྐྱེན་ཡོད་པ་དེ་འདྲ་ཅིག་རེད། གལ་ཏེ་ཐོག་ལ་རྒྱ་ནག་གཞུང་ནས་ཤུགས་རྒྱབ་དགོས་ཡག་རེད་གསུང་མཁན་བསྡད་འདུག་བྱས་ཙང་བོད་ནང་ལོགས་ལ་ཡ་ཆུ་ཤུགས་ཀྱི་གློག་ཁང་མིན་པའི་གི་ཆ་རྐྱེན་གཞན་དག་ག་རེ་ག་རེ་ཡོད་རེད་དགོངས་གནང་འདུག་སྤྱིར་བཏང་ད་བོད་ནང་ལ་ཆུ། རྒྱ་ནག་གི་ཐོག་ནས་རྒྱ་ནག་གཞུང་གིས་བོད་ནང་ལ་ཆུ་གི་ནུས་ཤུགས་ཆེན་པོ་ཞིག་ཡོད་པ་ཁོ་རང་ཚོས་ངོས་འཛིན་བྱེད་ཀྱི་དེ་བེད་སྤྱོད་ཆེན་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་བོད་ནང་ལ་དེ་མ་ཡིན་པའི་གི་ཡང་ནུས་པ་མང་པོ་ཡོད་རེད། ཉི་མའི་འོད་བེད་སྤྱོད་ཉི་མའི་གི་ནུས་པ་ཤུགས་ཆེན་པོ་ཞེ་དྲག་རེད། Solar Energy ཟེར་གི་ར། ཨ་ནི་ད་ག་ནང་བཞིན་རླུང་གི་ནུས་པ་དཔེ་མི་སྲིད་ཤུགས་ཆེན་པོ་རེད། དེ་ཡིན་དུས་ཀྱང་ད་ཆུ་མ་ཡིན་པ་ཆུ་གི་བེད་སྤྱོད་དུ་ནི་ཆུ་རགས་རྒྱག་ཡ་དེ་ཞིག་བཏང་དེ་གི་རྒྱུན་རིང་པོ་ག་ཚད་བེད་སྤྱོད་བཏང་ཐུབ་ཀྱི་རེད། གཡས་གཡོན་ལ་ཉེན་ཁ་མང་པོ་ཞིག་སྤྲད་ཀྱི་ཡོད་པ་དེ་འདྲའི་གི་གནད་དོན་མང་པོ་ཞིག་ཡོད་རེད། ད་ཉི་མའི་འོད་བེད་སྤྱོད་བཏང་ཡ་དང་རླུང་བེད་སྤྱོད་བཏང་བ་ཡིན་ན་གཡས་མི་མང་ལ་ཉེན་ཁ་མེད་པ་ཁོར་ཡུག་ལ་ཉེན་ཁ་མེད་པ་ཨ་ནི་རྒྱུན་རིང་པོ་རྒྱུན་གནས་ཐུབ་ཡ་གི་ནུས་པ་ཡག་པོ་ཞིག་ཆགས་ཡོད་དེ། དེ་སྒང་ལ་རྒྱ་ནག་གིས་སྤྱིར་བཏང་ཤུགས་རྒྱག་གི་ཡོད་རེད། འཛམ་གླིང་ནང་ལ་རྒྱ་ནག་དེ་ཉི་མའི་ནུས་པ་བེད་སྤྱོད་བཏང་མཁན་གྱི་ཡར་ཐོན་ཅིག་ཆགས་ཡོང་གི་ཡོད་དེ། དེ་ཤུགས་ཆེན་པོ་བེད་སྤྱོད་བཏང་གི་རེད། དེ་ཚོ་རིམ་པས་བེད་སྤྱོད་བཏང་ཐུབ་པ་ཡིན་ན། རང་གཞན་ཚང་མ་ལ་ཕན་པ་ཞིག་ཡོང་གི་རེད་ཞུ་ཡ་ཡིན། ལགས་སོ། ད་ནང་བཞིན་ད་ག་སོ་རེད། ད་རེས་རྒྱ་གར་གཞུང་ནས་ད་རྒྱ་ནག་གི་འཆར་གཞི་དེ་ཚོ་བཀག་མ་ཐུབ་པ་ཡིན་པ་ཡིན་ནའི། མ་འོངས་པ་ལ་རྒྱ་ནག་གཞུང་ནས་ཀྱི་ད་འདིའི་ཐོག་ལ་ལས་འཆར་སྤེལ་ཡག་གི་འཆར་གཞི་ལ་སོགས་པ་འདི་འདྲ་གསར་འགྱུར་ནང་ཐོན་གྱི་འདུག་བས། རྒྱ་གར་གྱིས་ད་ག་རེ་གནང་རྩིས་ཡོད་ན། དཀའ་ངལ་དེ་ཚོ་སེལ་ཡག་ལ། ད་ཨ་འདྲས་རེད། ད་རྒྱ་ནག་གཞུང་གིས་ཆུ་རགས་རྒྱག་ཡ་དེ་རྩ་བ་ཉིད་ནས་བཀག་གི་མ་རེད། དེ་ཧ་ལས་ཁག་པོ་རེད། དེ་རྒྱ་ནག་ཁོ་རང་ཚོས་ཀྱིས་ད་ལྟ་ཨ་འདྲས་ཟེར་གི་འདུག་ནུབ་ཕྱོགས་ཀྱི་ཆུ་དེ་ཚོ་བེད་སྤྱོད་དང་ཆུ་རགས་རྒྱག་གློག་ཁང་བཙུགས་ཀྱི་གཡས་གཡོན་ལ་ཆུ་གློག་ཡོད་པ་དང་ལ་གློག་ཐལ་བ་དེ་ཚོ་རྒྱ་ནག་གི་ཤར་ཕྱོགས་ཀྱི་ཞིང་ཆེན་ཁག་ལ་བཙོངས་པ་ཡིན་ན་ནི་ནུབ་ཕྱོགས་ཀྱི་ཞིང་ཆེན་ཁག་ལ་དཔལ་འབྱོར་ཁེ་ཕན་ཡོད་པ། ཡང་ཁོར་ཡུག་གི་ད་ལྟ་རྡོ་སོལ་ཉུང་རུ་བཏང་སྟེ་ཁོར་ཡུག་བེད་སྤྱོད་ཟེར་དེ་རྩ་བ་ཉིད་ནས་བཀག་གི་མ་རེད། ད་ཡང་ཁོང་ཚོས་རྒྱ་ནག་གི་དེ་ལབ་གི་ད་ཁོ་རང་ཚོ་བཤད་པ་ན་བྱས་པ་ཡིན་ན། རྒྱ་ནག་གི་ཆུ་རགས་ཆེན་པོ་དེ་འདྲ་རྒྱག་པའི་སྐབས་སུ་ཆུ་རགས་ག་འདྲས་རྒྱག་གི་ཡོད་མེད་དེ་ག་རེ་དོ་ཕོག་ཡོང་མེད་དེ་སྐོར་ལ་ཉམས་ཞིབ་ཚད་མཐོ་རུ་བཏང་གི་ཡིན། ཚན་རིག་གི་ཐོག་ནས་ད་ལྟ་Environment Impact Assessment ཟེར་ཡ་ཞིག་རེད། ཆུ་རགས་དེ་རྒྱག་པ་ཡིན་ན་གཡས་གཡོན་ལ་དོ་ཕོག་ག་འདྲས་ཡོད་ས་རེད། དེ་འདྲའི་སྐོར་ལ་ཤུགས་ཆེ་རུ་བཏང་ཡ་དང་ནི་གནས་ཚུལ་མང་རུ་སྤྲད་གི་ཡིན་ཟེར་ཡ་ཞིག་དེ་འདྲས་ཡོང་གི་འདུག་ལགས་སོ། ད་རྒྱ་གར་ཕྱོགས་ནས་འདིའི་ཐོག་ལ་ཡ་འབད་བརྩོན་གནང་ཡག་གི་འཆར་གཞི་འདི་འདྲའི་གསར་འགྱུར་གོ་ཡག་འདུག་གས་ད་ལྟ། ད་ཡུལ་གྲུ་གཉིས་ཀྱི་དཀའ་ངལ་མང་པོ་ཅིག་ཡོད་པའི་ནང་ནས་དེའི་དཀའ་ངལ་ཆེ་ཅིག་ཆགས་བསྡད་འདུག་བ། ད་རྒྱ་ནག་རྒྱ་གར་ལ་དེ་དཔེ་མི་སྲིད་དཀའ་ངལ་ཆེན་པོ་ཆགས་བསྡད་ཀྱི་རེད། ད་དེ་དཔོན་པོ་ཁག་ཐུག་ཡོང་དུས་བཤད་ཟེར་མ་གཏོགས་པའི་མཐའ་གཅིག་ཏུ་འདི་འདྲས་ཅིག་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་ད་ལྟ་གསལ་བོ་ཟེར་མི་འདུག་ལགས་སོ། ཨ་ནི་ད་ད་ནང་བཞིན་ད་རིང་གི་བརྗོད་གཞི་ད་གའི་ཐོག་ལ་ཡ་ག་སོ་རེད། ཁྱེད་རང་གིས་ཉམས་ཞིབ་གནང་པ་དང་དེའི་ཐོག་ལ་ཡ་གནས་ཚུལ་ཁ་སྣོན་གནང་དགོས་ཡ་འདི་ཡོད་ན་གནང་རོགས་གནང་། སྐར་མ་1་མན་ཙམ་ཞིག་འདུག་ད་ད་ལྟ་དེ་རེད། ཆུ་རགས་འདི་འདྲ་མང་པོ་ཞིག་རྒྱག་ཡ་དེ་རྒྱ་ནག་གཞུང་གིས་བོད་པའི་མང་པོ་ད་བོད་ད་ལྟ་ཀོང་པོ་ས་ཁུལ་ལ་ཆུ་དཔེ་དཀའ་ངལ་ཆེན་པོ་ཡོད་དེའི་ཆེད་དུ་ཡིན་ཟེར་ནས་བཤད་ཁོ་རང་ཚོ་བཤད་ཀྱི་ཡོད་རེད། དེ་ག་ལ་གང་ཚ་ཤུགས་ཁ་ཤས་ཤིག་བདེན་པ་ཡིན་གྱི་རེད། དེ་ག་ལ་གང་ཚ་བདེན་པ་མ་རེད་ཞུ་ཡ་ཡིན། བོད་ཀྱི་ས་ཆ་མང་པོ་ཞིག་ལ་ཆུ་རགས་མང་པོ་རྒྱག་གློག་ཁང་མང་པོ་བཙུགས་ཡོད་རེད། དེ་ཡང་གློག་ཁང་བཙུགས་ས་གི་གཡས་གཡོན་གྱི་གྲོང་པ་ཡིན་ན་རེད། གྲོང་སྡེ་ཡིན་ན་དེ་ཚོ་ལ་གློག་མེད་པ་མེད་རྒྱུ་དེ་མང་པོ་ཡོད་རེད། གློག་མང་ཆེ་བ་དེ་རྒྱ་ནག་གི་ཤར་ཕྱོགས་ཀྱི་ཞིང་ཆེན་ཁག་ལ་བཙོང་ཡག་རང་གི་ཆེད་དུ་བརྒྱབ་བསྡད་ཡག་དང་ཡང་གཏེར་ཁ་སྔོག་འདོན་གྱི་དེ་འདྲའི་ལ་བེད་སྤྱོད་བཏང་ཡག་གི་ཆེད་དུ་བརྒྱབ་བསྡད་ཡག་དེ་འདྲའི་རེད་མ་གཏོགས་པའི་མི་མང་རང་གི་ཁེ་ཕན་ཆེད་དུ་རྩ་བ་ཉིད་ནས་རེད་མི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་ལྟ་ང་ཚོ་ལས་རིམ་སྙན་སྒྲོན་ཞུ་ཡག་གི་དུས་ཚོད་ད་ག་རྫོགས་འགྲོ་གི་འདུག་ད་ལྟ་ང་ཚོ་གོང་ལ་བཅར་འདྲི་ཞུ་ས་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་རེད། བསྟན་པ་རྒྱལ་མཚན་ལགས་ད་རེས་ལས་རིམ་ནང་འགྲེལ་བཤད་དེ་ཚོ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་པ་སངས་ལགས། ཐུགས་རྗེ་ཆེ། ད་ནང་བཞིན་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་ནང་ལ་ཡ། རྣལ་འབྱོར་མ་བྱང་ཆུབ་དཔལ་མོའི་མཛད་པ་རྣམ་ཐར་ཁག་ཅིག་དང་ད་ནང་བཞིན་བྱིས་པའི་སྒྲུང་དེབ་བོད་ཡིག་ལ་བསྒྱུར་དགོས་པའི་གནད་འགག་བཅས་ཀྱི་བརྗོད་གཞི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ལས་རིམ་ནང་མཉམ་ཞུགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།